Welcome back to my channel. ཨ་ནི་དེ་རིང་ང་བརྙན་ཐུང་ག་རེ་བཟོ་དགོས་བསམ་སོང་ན། ང་བ་ཟར་འགྲོ་ཡིན་ར། བ་ཟར་ད་ངས་སྔོན་ལ་ངའི་བརྙན་ཐུང་ནང་སྟོན་ཚར་ཡིན་ར། ཨ་ནི་ང་བ་ཟར་ལ་ང་སྐྲ་གཅིག་གཏུབ་དགོས་བསམ་སོང་དེ་རིང་ལ་ཅིག་ཡ། སྐྲ་ཅན་བྱས་ཡིན། ད་སྐྲ་རིང་པོ་ང་ལ་ཞེ་དྲག་ལེན་པོ་མི་འདུག་དོ། འོ་དེ་བྱས་ནས་བོབ་ཀཊ་གཏུབ་པ་ཡིན། ང་སྔོན་མ་ནས་བོབ་ཀཊ་རང་བཞག་གི་ཡོད་ར། སྐྲ་རིང་པོ་ད་ལྟ་གཞི་ནས་ས་ཡིན་ཡ། སྔོན་མ་ནས་བོབ་རང་རེད་ང་ཡ། ད་ལྟ་གཞི་ནས་སྐྲ་ཏོག་ཙམ་རིང་པོ་འགྲོ་བ་ས་ཡིན་ད་ར། ལེན་པོ་མི་འདུག་ངའི་གདོང་པ་ལ་ཞེ་དྲག་འོ་དེ་བྱས་ནས་སྐྲ་གཅིག་བོབ་གཏུབ་དགོས་བསམ་སོང་། ཨ་ནི་འོ་དེ་ལ་མོལ་གསར་པ་ཡོད་རེད། ང་ཚོ་མེའོ་ལ་མོལ་གསར་པ་བཟོས་ཡོད་རེད། ཞེ་ནང་ཚོ་གཟིགས་པོ་ཡིན་དེ་ཡོད་མ་རེད། ད་མོལ་ཞེ་ནང་ཚོ་ཡིན་དེ་ཡོད་མ་རེད་ཡ། ནོར་མལ་ང་ཚོ་མེའོ་པ་བའི་འགྲིག་ཡོད་རེད་ཡ། གཞིས་ཆགས་པ་བའི། འོ་དེ་སྟོན་དགོས་བསམ་སོང་། ཨ་ནི་འོ་དེ་མ་འགྲོ་སྔོན་ལ་ཨ་ནི་དེ། དེ་འགྲོ་དགོས་བསམ་སོང་ལས་ཅིག་ཡ། ཆུ་ལེན་ག་འགྲོ་ཡིན། ཆུ་ལེན་ག་དེ་སུ་མ་ལས་ཀན་ཊིན་འགྲོ་ཡིན། ཨ་ནི་ང་ཚོ་མེའོ་ལ་བའི་ཀན་ཊིན་གསར་པ་བཟོས་ཡོད་རེད། འོ་དེ་བྱས་ནས་གསར་པ་ལབ་ན་ད་རྙིང་པ་ད་རེད་ད་ར། ཨ་ནི་ངའི་བི་ཌིའོ་ནང་ཡོད་མ་རེད། ང་བའི་ཐེངས་མ་དང་པོ་འགྲོ་གི་ཡོད། ཨ་ནི་འོ་དེ་སྟོན་དགོས་བསམ་སོང་། དེའི་ནང་བླུགས་ཡ། ང་ཚོ་མེའོ་ལ་ཡ་ཀན་ཊིན་འགྲོ་ཡོད་ར། ཅ་ལག་འགྲོ་ཉོ་འགྲོ་ར། ཚང་མ་དེ་ཧི་ནས་འགྲོ་ཡོད། མི་ཚང་མ་ནང་ལ་འདི་ལྟ་ཡོད་ཤ་རེད་འདོད་འགྲོ་ཡོད། དེ་ད་ལེས་ད་ལེས་ང་གེཊ་ཕྱེ་མཁན་རེད་ད་མོ་བ་རེད། ལེས་སོ་ཅེ་ཟེ་མ། ཟེ་མ་ལེས་ད་ང་ད་ཡོད་ཤི་ག་ཁེ་ཏོ་བ་རེད། ལེས་སོ་ད་བྲོས་རེད་ཤི། ཏིས་ཀོ་རྐང་པ་ཤོང་། ད་བྲོས་རེད་ཤི་ད། ད་མི་ཨེ་འདྲ་མང་པོ་འདུག་ད་ང་ནང་ལོགས་འགྲོ་ཐུབ་ས་མ་རེད་ད། བ་ཟར་འགྲོ་དགོས་ཡོད། འོ་དེ་བྱས་ནས་མི་ག་ཚོད་འདུག་ད་ཡོད་ཤི་ག་ནང་ལོགས་འགྲོ་ཡ་མི་འདུག་ཀན་ཊིན་ང་ཚོ་ནང་ལོགས་འགྲོ་ཡ་ཅིག་ཡོད་ཨེ་འདྲ་མི་འདུག་ད། མི་ཨེ་འདྲ་མང་པོ་འདུག་ད། ཉིན་གུང་མ་འདུག་འགོར་ས་རེད་ད། ད་འགྲོ་ཡ་ང་ནི་ནང་འགྲོ་ཡ་ཡིན། བ་ཟར་འགྲོ་དགོས་ཡོད། ད་ང་དེ་ཅི་ང་ཀན་ཊིན་འགྲོ་ས། ཀན་ཊིན་ལ་ཡོད་ཅ་ལག་ཉོ་ཡ་རག་མ་སོང་། མི་ཚང་མ་ཡོད། དེ་ཧོལ་སེལ་ཅ་ལག་བཙོང་ས་རེད། འོ་དེ་ཉོ་ག་དེ་ཡིན། དེ་ད་དེ་ཚང་མ་བཙོང་གི་འདུག་གས། དེ་ཚོ་ཚང་མ་དེ་ལ་བཙོང་གི་འདུག་ཨ་མ། ཅེ་སི་ཊར་ལ་འོ་ར་ཅེ་སི་ཊར། ཅེ་སི་ཊར་ཚང་མ་བཙོང་། མེའོ་ལ་ཅ་ལག་ཡག་པོ་ཡག་པོ་སླེབས་འདུག་གས། ཅེ་སི་ཊར་སྙིང་རྗེ་མོ་འདི་སླེབས་ཤག་ང་ཡོ་དེ་ལ་བི་རག་མ་སོང་ཡ། ཧོལ་སེལ་ལ་ཡ། བདུན་ནས་འདི་ཉོ་འོ་ལ་མང་པོ་མང་པོ་ཡོ། ཏིས་ཏིས་ཁ་ཤས་སྤྲད་ཡི་ད། འོ་དེ་སྤྲད་ཡི་རེད་བསམ་སྤྲད་མ་སོང་། ཡང་ང་ཁྲུས་ཆུ་ཅ་ལག་ཉོ་ཡ་འོ་རང་ར་ཡིན་མི་འདུག་ད་ང་ཚོ་མོལ་ལ་སླེབས་ཚར་ཡིན། མོལ་དེ་ཨེ་འདྲ་རེད་འདུག་ངས་སྟོན་གོ། དེ་མཆོད་ས་ཅང་ཆབ་དེ་ཡང་ཉེ་ཨོ་ཕི། ཨེན་ཊི་རི་དེ་མ་རེད་ཤག་ཕ་གི་ནས་བེ་འདུག་དེ་འདི་འགྲོ་ཡག་པོ་བཟོས་འདུག་ད། དེ་ལ་ཆུ་གཙང་མ་མར་འདུག་ད། ཆར་ཆུ་བབས་ཤག་ཚང་མ། མོ་ད་ཕ་གི་འགྲོ་ཚར་འདུག་ཕ་གི་ཕ་གི། དེ་ཡུ་ནི་སེབ་སེ་ལོན་རེད། དེ་ལ་འགྲོ་ཡ་རེད། དེ་མ་ཐོག་རྩ་གང་ལ་རེད་འདུག་དེ་པ་ལར་པ་ལར་ཡོད་སུ་པོ་ཡོད་ལ་སི་ནང་ལོ། ཧེ་ན། ནོང་ཤོ་ནོ། ནོང་ཤོ། སྐར་མ་19་ལ་ཤི་ད་དེ་ནང་ལོ་བྲོས་རེ་ཤི་སྟོན་འོ་ར་ཆོ། དེ་དེ་ཆེ། དེ་པ་ལར་ཨེ་འདྲ་རེད་ཤག་སྙིང་རྗེ་མོ་དེ་འདུག་ཅང་འོ་ལང་མི་འོ་ལང་འོ། ཨ་ལེ་ང་དེ་དེ་རེད་ཤག་མོ་དེ་དེ་ལ་རེད་ཤག་སྙིང་རྗེ་མོ་འདི་གི། སྙིང་རྗེ་མོ་འདུག་ཝེ་འདི་ཆུ་དང་ཞེ་སྣང་ཚ་བོ་འདི་ངས་ཅི། བེག་ཞེ་སྣང་ཚ་བོ་འདི་དེ་ལ་གི་ནི། སྙིང་རྗེ་མོ་འདུག་ཨ་མ་འདི་ད་ང་ལ་གི་འདི་ཅི། སྙིང་རྗེ་མོ་བཟོས་ཤག་ཕེ་ཤལ་བྱས་རེད་ཤག་ནང་ལོགས་ལ་གཅིག་འདུག་ཕེ་ཤལ་ནི་ཧེར་ཀཊ་གི། ང་ད་ལྟ་ཡ་མིག་སྤུ་གཏུབ་ཚར་ཡིན། མིག་སྤུ་ཡག་པོ་གཏུབ་སོང་ད་དེ། མིག་སྤུ་ཅི་ཡང་མི་འདུག་ལོ་སི་ཁེ་ལ་ཡ། མིག་སྤུ་ཡག་པོ་གཏུབ་སོང་། ང་སྐྲ་ཆུ་བཅོས་སོང་ད། ད་ལྟ་ཨེ་འདྲ་ད། ད་ལྟ་ཨེ་འདྲ་ད། སྐར་མ་1་ལ་བསྟན་དགོས་ལ། One, two, three ལས་ཅིག་ཨེ་འདྲ་ཆ་སི་ཡག་པོ་དཔེ་གཏུབ་སི་ཀེ་ངོ་མི་སི། ཡག་པོ་དཔེ་གཏུབ་སོང་། དགའ་སོང་ད། ད་ང་ཚོ་ཡ་ཀེ་ཧྥེ་འགྲོ་ཡ་ཡིན། ངའི་སྤུན་ཀྱག་བུ་མོ་གཞན་པ་སླེབས་ས། སྤུན་ཟླ་སླེབས་ས། ཨ་ནི་མོ་ཡ་ཀེ་ཧྥེ་འགྲོ་ད་ལབ་ས། ཨ་ནི་ཀེ་ཧྥེ་འགྲོ་ཡ་ཡིན་པ། མོ་བར་ཐ་ཌེ་ར། འོ་དེ་བྱས་ནས་མ་ཕིན་གཅིག་དང་ད། བར་ཐ་ཌེ་ཨེཌ་ཝན་སི་རྩིས་ཚར་ད། ད་ག་སེ་ང་གཉིས་ཀེ་ཧྥེ་ལ་འགྲོ་ར། མ་ཕིན་གཅིག་དང་བྷི་ལེག་ཕོ་རེ་སི་གཅིག་མངགས་ནས་ད་ག་སེ་ཀེན་ཌལ་འགྲོ་ཁྱེར་ནས་འགྲོ་ཡ་རེད་ཤག་བ་ཛར་ད་ཡོད་ཡག་གི་འགྲོ་གི་མི་ཡོང་། སྔོན་མ་བརྩིས་ན་ཡོད་ཡག་གི་འགྲོ། དེ་འདི་ཚང་མ་བ་ཛར་རེད་འདྲ་བྱས་ནས་འདི་ཚང་མ་ཡོད། ལོ་གཉིས་འགྲོ་ཡིན་གྱི་བཟོས་ནས། མོ་བཱའིལ་བཙོང་བཙོང་རེད་ཤག་མི་འགྲོ་ཐག་ཆོད། ཀེ་ཧྥེ་སླེབས་ཚར་ཡིན། ཨེ་འདི་ཀེ་ཧྥེ་རེད་ཤག་མིང་ག་རེ་བསྟན་སོང་ན། ཀེ་ཧྥེ་ག་ཅེ། མིང་ག་རེ། གིརིན་རི་སོར་ལ་ས། གིརིན་གཏོང་ར་གིརིན་ལ་ཤ་ཡོད་དེ་གེ། དེ་སྙིང་རྗེ་ལ། ད་ང་ཚོ། Thank you. ད་དེ། I'm growing old. སྙིང་རྗེ་ལ། I'm very happy about it now. ཁོང་ཚོ་ཡ། འཁྲུངས་སྐར་བཏང་ག་སླེབས་ཤག་འཁྲུངས་སྐར། འཁྲུངས་སྐར་བཏང་ག་སླེབས་འདུག་བྱས། དེ་སྙིང་རྗེ་ལ་ད་ང་ཁྱེད་ཚོ་མཐོང་སོང་ཨེ་འདི། ཨེ་འདི་མཐོང་སོང་ལས་ཆུ་ཡ། ཀན་ཙ་ཨེ་འདི་རེད་ཤག་ཨོ་ག་འགྲོ་སྐད་ཅ་པལ་པི་འོ་ཟེར་ད་ཅ་པལ་པི་ཤག་ཨེ་འདི་རེད་ཤག་ཅ་པལ་ཕེག་པི་ཁན་ཇ་མོ། ཨ་མ་སྙིང་རྗེ་མོ་ཆོ་ད་ལ། ཨ་མ། ཨེ་འདི་སྙིང་རྗེ་མོ་ལ། ཨོ་བིའུ་ཨེ་འདི་སྙིང་རྗེ་མོ་ལ། བིའུ་ད་ད་ཟ་ལ་སི་ཤིག་ཡ། ཟ་ལ་སི་ད་བིའུ་ཟ་ལ་སི་ད། ཨ་མ། མོ་ནི་ནང་འགྲོ་སོང་། ང་གཉིས་གཅིག་པོ་ཡིན་ད། ནང་ལོགས་སུ་ས་བི་འདུག་མི་དེ་ག་བ་ག་ས་དེ་ཕ་གི་ལ་བི་གཅིག་ད་དེ། དེ་བི་ད་ད་སྙིང་རྗེ་ལ། དེ་ལ་བི་སྙིང་རྗེ་ལ། བར་ཐ་ཌེ་རྩི་ག་སླེབས་འདུག་མང་ཆེ། ནོང་ད། ཀེག་ཨོ་ན་ན་ག་རོག་ཏོ་ཆ། ཝ་ཤ་རུམ་འགྲོ་ཡ་ཡིན། ཝ་ཤ་རུམ་ཨེ་འདི་ཐག་རིང་པོ་འདུག་དེ་ཕ་གི་ཝ་ཤ་རུམ་རེད་ཤག་ནམ་རྒྱུན་ནས་ཡོད་ཚང་མ་ཡོད་ལ། དེ་རིང་མི་ཞེ་དྲག་མི་འདུག་ད། ཝ་ཤ་རུམ་དེ་ཕ་གི་རེད་ཤག་ཝ་ཤ་རུམ་ཨ་མ། དེ་ཨོ་ཌར་སྤྲད་ཡི་འདུག་ཨོ་ཌར་ཨེ་འདི་སྤྲད་ཡ་རེད་ཤག་ཅི་ཀེན་པོབ་ཀོན་སླེབས་སོང་། ཨ་ནི་ང་ཚོ་ཀེག་གཏུབ་ཚར་ཡིན། དེ་ཀེག་གཏུབ་ཚར་ཡིན། ཨ་ནི་མཉམ་དུ་རག་ཡ་མི་འདུག་ཐབ་ལ་བཟོ་གི་ཡོད་ཟེར་ཁོང་ཚོ་ཡོད། ཀི་ཅན་འདི་རེད་ཤག་ཐབ་ལ་བཟོ་གི་འདུག་འོ་དེ་བྱས་ནས་ཡོད། ཕྲེན་ཆི་ཕ་རའི་ཟ་ཚར་ཡིན། ག་འདྲ་གཅིག་གཅིག་ཆུ་ལ་གཅིག་གཅིག་ལི་ཡི་དེ་གི་འུ་ནུ་སུ། ད་འདི་རེད་ཤག་བྱས། མོ་ཇི་ཏོ་མ་ཏི་ཏོ། མ་ཏི་ཏོ། བར་ཐ་ཌེ་རྩི་ཚར་ད་བས། བར་ཐ་ཌེ་ཐེངས་མ་གསུམ་རྩི་སྐོར་ད། ང་མཉམ་དུ་གཅིག་ང་གཉིས་སི་པེ་ཤལ་རེད་བྱས། ཏིས་ཀོ། མོ་བར་ཐ་ཌེ་ཡོ་ཐེངས་མ་གསུམ་རྩི་སྐོར་ཐེངས་མ་གསུམ། ད་ལྟ་ཡོ་ང་གཉིས་གཅིག་པོ་སི་པེ་ཤལ་རེད་ང་ལ། ང་སི་པེ་ཤལ་རེད་བྱས། ཨ་ནི་ནང་ལ་གཅིག་དགོང་དག་རྩི་ཡ་རེད། ཨ་ནི་ཁ་སང་ང་སྔོན་ལ་ཁོང་ཚོ་ད་བེ་ཅི་ལར་གེང་། བེ་ཅི་ལར་གེང་རྩིས་ཚར། སྐྱིད་པོ་འདྲ་མ་གཅིག་བཏང་ཤག་ད་དངོས་གནས་སུ། ད་ཚར་ད། ད་ང་གཉིས་བར་ཐ་ཌེ་ཚར་སོང་། སྐྱིད་པོ་བཏང་ག་ལེ་ཡིན་ད་ར། ཁ་ལག་ང་ར་ཨ་མ། ད་དངོས་གནས་སུ་མང་འདྲ། ག་འདྲ་གཅིག་ནི་མང་འགྲོ་ཡིན་ད། ལས་ཅི་མི་འདུག་ཁ་ལག Oh my god. མི་མང་པོ་མི་འདུག་ད་འགོར་གྱི་འདུག་གང་། ད་གནམ་གཤིས་འདི་གྲང་མོ་འདུག་ཨ་མ། ཅུ་ནི་ཁྱི་ལེ་ནས་ཡག་པོ་བྱུང་ཤག་མགོ་བཀབ་ནས་ལེ་ཡིན་པ། ཨ་ནི་ཨ་ནི། ཨ་མ། ད་ཆམ་པ་རྒྱག་ས་དང་པོ་ནས་བཟུང་བསྡད་དེ་ནི་རླུང་བུ་ཧ་ལས་བསྡད་དེ། ཨོ་ད་པ་ཡ། ཨོ་ཡ་ཡ་རེད། ད་ཇ་པ་ཏི་ཇ་པ་ཏི་ག་འདྲ་འདུག་འོར་གྱི་འདུག་དེ་ལ་ད་བ་གམ་གྱི་ང་ཚོ་ཚང་མ་དེ་འོར་གྱི་འདུག་ཆེ། དེ་བུ་མོ་དེ་ཚོ་སླེབས་འདུག་ང་ཚོ་མེའོ་བུ་མོ། སྐྱ་ཐུང་འདུག་ཁོ་རང་གཅིག་པུ་ཡིན། ཇོག་ལངས་ཀྱི་འདུག་སྐྱིད་མྱོང་ལས་ཀ་བྱེད་འདུག་ཁོང་ཚོ། ཆུ་ཚོད་2་སྐོར་ད། ཆུ་ཚོད་2་སྐོར། ཡ་ད་དེ་ར་ད་གཞན་པ་དེ་ཚོ་ཀེན་སེལ་བཏང་ཡིན། ད་ལོ་5་འགོར་གི་འདུག་དངོས་གནས་སོང་། ག་འདྲ་2་སྐོར་ད་དེ་བཟོ་ཡ་ལ་ཡ། ད་གཞན་པ་དེ་ཚོ་སླེབས་ན་ཡ་ག་འདྲ་གསུམ་བཞི་དགོང་དག་ཆགས་ས་རེད་ཀྱེ། ང་ཚོ་གེ་ཊི་བན་བྱེད་དགོས་རེད་ད། འོ་དེ་བྱས་ནས་བྲོས་ཡིན་ད་དེ་ཟ་ནས། ཀེག་ནི་ཟ་ཚར་ཡིན། ད་མོ་ཉོབ་ཤི་བ་ཏྲེ་ག་ལ་ཉོབ་ཤི་ད། སྐྱིད་པོ་བཏང་ང་ལེ་ཡིན་ད་ར་སྐྱིད་པོ་ཡིན་དེ་རེད་ཤི་ལོ་5་འགོར། ཨེ་འདྲ་བྱས་ནས་ཟ་རེད། གོང་མ་ས། ར་མེན་ནས་ཞེ་ན་ཚ་བ་འདུག་དུས་ད། དངོས་གནས་སོང་། བི་ཇན་ཡོད་འདུག་གི། ཅི་ཀེན་ལ་ད་ཅི་ཅི་ཀེན་ལ་བི་ཇན་ཡོད་འདུག་ད་ལྟ་བི་ཇན་ཡོད་འདུག་སུ་བིན་ལ་བི་ཇན་ཡོད་འདུག་བི་ཇན་གྱི་ཁང་། དངོས་གནས་སོང་བི་ཇན་གྱི་ཁང་ཞིག་སྤྲང་ས་དང་དེ་ཚོ་མང་པོ་ཟ་ན་ད། འོ་དེ་ནས་ར་མེན་ཉོས་ནས་ཟ་ན་ཞིམ་པ་ཡོད་ས། ང་ཚོ་དེ་ཀེ་ཧྥེ་མིང་། Welcome to PC Catering Love རེད་ཤག་དེ་རེད་ཤག་དེ་མོ་བར་ཐི་ཌེ་ཀེག་ལེན་ག་ལེན་ཡིན། དེ་ལ་ཡོད་རེད། ང་ཚོ་ཀེག་མེའོ་ལ་དེ་ལ་བཟོ་དགོས་རེད། མི་ཚང་མ་དེ་ལ་ཨོ་ཌར་སྤྲད་དགོས་རེད། སྔོན་མ་ཡིན་ན་ཡོད་མ་རེད། དེ་བཟོས་ནས་ལོ་1་འགྲོ་ཡིན་གྱི་ར། ད་བྲོ་བྱེད་སྐྱོ། ལོ་1་འགྲོ་ཡིན་ན་དེ། ཀེག་དེ། གསུམ་པ་འགྲོ་གོ་ལ་སུས་ཤེས་ཀྱང་ང་ད་ལོ་1་འགྲོ་གོ་རེད་བསམས། མི་ཚང་མ། མི་ཚང་མ་དེ་ལ་དེ། ཨོ་ཌར་སྤྲད་གོ་རེད་དེ་མ་འགྲོ། དེ་མ་རྒྱབ་ལོགས་ལ་དུ་ཡག་པོ་དཔེ་བཟོས་ཡོད། དེ་མེ་ཏོག་ད་ཡོད་རེད་ད་ག་བ་འགྲོ་ན་བི་དེ། དེ་ཀེག་བཟོས་ས་དེ། དེ། ཀེག་དེ་ལ་བཟོ་གོ་རེད་ཆེ། དེ་ཀེག་བཟོས་ས་དེ་ཚང་མ་དང་། ཇུ་ལི་མི་ལི། ཇུ་ལི་མི་ལི་ཡག་པོ་ཡོད། དེ་ད་ད། ནང་ཡོད་སྙིང་རྗེ་མོ། ནང་ཡོད་སྙིང་རྗེ་མོ་ཡོད་རེད། དེ་ཀེག་རག་ཚར་འདུག་ང་ཇུ་ལི་མི་ལི་ཟེར་དེ་ར། ཀེག་རག་ཚར་འདུག་ཆེ། དེ་སྙིང་རྗེ་ཁྲེལ་ང་། དེ་སྙིང་རྗེ་མོ་བྲིས་ཤག་ཀ་ལར་དཔེ་སྙིང་རྗེ་མོ་འདུག་ཨ་ཡོ་ད་འདྲེད་ད་ཤོར་བའི་ཉེན་ཁ་ཡོད་ཀྱི་དེ་མ་འདྲེད་ད་ཤོར་གྱི། ད་འགྲོ་ཡིན། སླེབས་ཚར་ཡིན། མོ་ནང་ལ་སྐྱེལ་ཡིན་པ། མོ་ཀེག་ནང་ལ་སྐྱེལ་ཡིན། ད་ང་འགྲོ་དུས།